དབུས་འོས་བསྡུ་འགན་འཛིན་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེའི་སྐུ་མདུན་དུ་དམ་འབུལ་ཞུ་མཁན་རྣམ་པར་བར་བརྒལ་ཚོགས་གཙོའི་དྲུང་དུ་དམ་འབུལ་ཞུ་ཐུབ་པའི་ཐུགས་རེ་གནང་བཞིན་འདུག། བཅའ་ཁྲིམས་ཀྱི་ནང་ལོགས་ལ་ཡ་ད་གང་ལྟར་ག་རེ་གསལ་བ་འདི་ད་རྦད་དེ་གསལ་གསལ་ཐིང་ཐིང་བྱས་བྱས་ནས་དོན་ཚན་47འདི་ནང་ལ་གང་གསལ་བ་འདི་འདུག་ཟེར་ནས་སྙན་སེང་ཞུས་ཡོད། སུ་དམ་པར་ཁ་གསལ་ཡོད་པ་བཞིན། བདམས་ཐོན་སྤྱི་འཐུས་གྲངས་22ནས་བཅའ་ཁྲིམས་དགོངས་དོན་བར་བརྒལ་ཚོགས་གཙོའི་མདུན་དམ་འབུལ་ཞུ་མཚམས་དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་ཞུ་རྒྱུར་གྲ་སྒྲིག་ཨང་གསར་ཡོད། ཁོང་རྣམ་པས་ད་ལྟའི་དཀའ་རྙོག་དག་གི་འགན་དབང་ཚོགས་དྲུང་ལས་ཁུངས་སུ་ཡོད་སྐོར་གསུང་བཞིན་འདུག། ད་ཐེངས་སྐབས་17པའི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་འོས་འདེམས་ཀྱི་ལས་རིམ་ལམ་ལྷོང་མ་བྱུང་བའི་རྐྱེན་རྩ་གཙོ་བོ་དེ། ཚོགས་དྲུང་ལས་ཁུངས་ནས་བཅའ་ཁྲིམས་དང་མ་མཐུན་པའི་དམ་འབུལ་ཞུ་ཡུལ་ཁག་གཉིས་བཟོས་པར། འདི་ནས་འགན་འཁུར་དགོས་པའི་ཡིག་ཐོག་ཕུལ་སྐབས། དཀའ་རྙོག་གི་འབྱུང་རྐྱེན་གཙོ་བོ་གྱུར་བར་ངོས་ལེན་ཞུ་ཐབས་མེད་པ་དང་། མཇུག་འབྲས་ཇི་ཆགས་འགན་ཡང་འཁུར་ཐབས་མེད་ཅེས་གསལ་འདེབས་གནང་སྟངས་ལ་གཞིགས་སྐབས། བཅའ་ཁྲིམས་དང་སྒྲིག་བཀུར་གང་ཡང་ཞུ་མི་དགོས་པའི་གདེང་སྤོབས་དང་གནང་སྟངས་ལ་ཐུགས་འཚབ་ཧ་ཅང་ཆེན་པོ་ཡོད། གཞི་རྩའི་དེ་རིང་གི་གསར་འགོད་ལྷན་ཚོགས་འདིའི་སར་བོད་པའི་གསར་འགོད་པ་རྣམ་པས་ད་ལྟའི་གནས་སྐབས་སུ་གནས་སྟངས་འདི་མུར་གནས་ན་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ལ་འགོག་རྐྱེན་མུ་མཐུད་འཕྲད་བཞིན་ཡོད་སྟབས། སྤྱི་འཐུས་རྣམ་པར་དུས་ཚོད་ངེས་ཅན་ཕུལ་དགོས་མིན་སྐོར་བཀའ་འདྲི་ཞིག་ཞུས་སྐབས། བཅའ་ཁྲིམས་ནང་ལོགས་ལ་ཡ་དང་འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ཡ་གསལ་པོ་གང་ཡང་ཡོད་མ་རེད། ངས་དེ་སྙན་སེང་ཞུ་ཡ་དེ་ལ་ཡ་ད་ལྟ་ང་ཚོས་དཔེ་འདི་འདྲ་ཅིག་གི་སྒང་ལ་འདི་འདྲ་ཅིག་ཐག་གཅོད་བྱས་པ་ཡིན་ཟེར་ཡ་དེ་གནས་སྟངས་གང་ཡང་ཞུ་ཡ་མེད། གང་ཡིན་ཟེར་ན། ད་ལྟའི་དུས་ཚོད་འདི་དོན་དག་གི་གང་ལྟར་ཚོ་ཁོ་རང་ཚོས་ཀྱི་ད་གང་ལྟར་ཅིག་དགོངས་བཞེས་གནང་གི་རེད་བསམ་པའི་ང་ཚོ་ལ་ཡ་རེ་བ་དང་ཡིད་ཆེས་ཞུས་བྱས་ནས་གང་ལྟར་དུས་ཚོད་གནས་སྟངས་འགྲོ་བཞིན་པའི་གནད་དོན་ཞིག་རེད། ནམ་ཞིག་ད་གང་ལྟར་ཡང་དཀའ་ངལ་སྡུག་ཅག་འདི་འདྲ་འཕྲད་པ་ཡིན་པ་ཡིན་ན། དེ་ལ་དཔག་པའི་ད་གང་ལྟར་ཅིག་འོས་བསྡུ་གང་ལྟར་ཅིག་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་དེ་ཚོའི་ནང་ལོགས་ལ་ག་རེ་གསལ་གྱི་ཡོད་མེད་འདི་གས་དེ་གང་ལྟར་ཅིག་གི་དོན་ཚན་སོ་སོའི་ནང་ལོགས་ལ་ཡ་སྤྲད་བྱས་བྱས་ནས་གང་ལྟར་ཅིག་གི་དངོས་ཡོད་ཐོག་ནས་གང་ཡིན་པ་དེ་ད་གང་ལྟར་ཅིག་མར་ལ་ཡ་སྙན་སེང་ཞུ་དགོས་ཡ་ཅིག་གནད་དོན་ཅིག་ཆགས་ཡ་ཉེན་ཁ་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་གི་ངོས་ནས་རེད། ད་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་གང་ལྟར་འདི་འདྲ་ཅིག་མ་ཡོང་ཡ་ཐོག་ལ་ཡ་ད་ང་ཚོས་ཀྱི་རེ་བ་དང་གང་ལྟར་ཅིག་གི་འབོད་སྐུལ་ཞུ་གི་ཡོད། དེ་རིང་གི་གསར་འགོད་ལྷན་ཚོགས་འདིའི་སར་གཞན་ཡང་དབུས་འོས་བསྡུ་ལས་ཁུངས་ངོས་ནས་ཁྲིམས་ཞིབ་པ་རྣམ་པ་གསུམ་ལ་ངོས་འཛིན་ཞུ་ཕྱོགས་དང་། གྲོས་ཚོགས་ནས་དེ་སྔོན་གཏན་ལ་ཕབ་པའི་གཞུང་འབྲེལ་གྱི་གྲོས་ཆོད་ཨང་39པར་ངོས་འཛིན་ཞུ་ཕྱོགས་ཐད་དུ་ཡང་བཀའ་འདྲི་ཞུ་མཁན་བྱུང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།